འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་དེ་རིང་གི་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཆི་རེད་ཟེར་ཙམ་པ། ད་ར་ཤི་ཡ་གི་ཆེས་འཇིགས་སུ་རུང་བའི་གི་དྲག་རྒོལ་ཆེན་པོ་ཅིག་ཡུ་ཁུ་རེན་གྱི་ཐོག་ལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་ཡོད་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་2་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས། ཨ་ནི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་ཆེས་ཚབས་ཆེ་བའི་གི་དྲག་རྒོལ་གསར་ཤོས་ཅིག་ཡུ་ཁུ་རེན་གྱི་ཐོག་ལ་བྱས་ཡོད་པ་དེ། དྲག་རྒོལ་འདི་འདྲ་ཡིན་ན་ཁོ་གཉིས་དམག་འཁྲུག་ཁྲོད་ནས་ཡང་དྲག་རྒོལ་ཆེས་ཆེ་ཤོས་ནང་ལོགས་ནས་གཅིག་དེ་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་རྒྱལ་ས་དེ་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་ས་ཆ་འདྲ་མ་སོང་ན་གཙོ་བོ་གསུམ་འདྲ་ཡོད་པ། དེ་ལྟར་ནང་ལོགས་ནས་ནི་ད་གཙོ་ཆེ་ཤོས་དེ་ཨ་ནི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་བྱས། དེ་བཞིན་གྱི་ཁ་ཁིབ་ལབ་ཡ་དེ་དང་ཌ་ནི་པྲོ་ལབ་ཡ་འདི་གསུམ་ལ་འབྱོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་གསུམ་ནང་ལོགས་ནས་གཙོ་བོ་དེ་རྒྱལ་ས་དང་དེ་བཞིན་གྱི་ཌ་ནི་པྲོ་ཟེར་ཡ་འདི་གཉིས་ནང་ལོགས་འབྱོར་ཡོད་པའི་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན། རྒྱལ་ས་ནང་ལོགས་ལ་ཡིན་ན་ས་ཁུལ་མི་འདྲ་བ་བཞི་ཙམ་ལ་འབྱོར་ཡོད་པ་དང་། ཌ་ནི་པྲོ་ཟེར་ཡ་འདིའི་ནང་ལོགས་ལ་ས་ཁུལ་མི་འདྲ་བ་དགུ་ཙམ་ལ་འབྱོར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་འདི་ནང་ལོགས་ནས་ད་ག་རེ་ལབ་དགོས་རེད་ཅེས། ད་རེས་ར་ཤི་ཡ་གི་དྲག་རྒོལ་བྱེད་རྒྱུ་དེ་ཡང་འཕུར་གྲུ་དང་འབར་མདེལ་གཉིས་ཀ་ཟུང་འབྲེལ་གྱི་ཐོག་ནས་འབྱོར་བའི་གི་དྲག་རྒོལ་ཆེན་པོ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན། ར་ཤི་ཡ་གི་འཕུར་གྲུ་མི་འདྲ་བ་1656་ཙམ་ཅིག་འབྱོར་ཡོད་པ་དང་། འབར་མདེལ་གྱི་ཡིན་ན་འབར་མདེལ་རིགས་མི་འདྲ་བ་73་ཙམ་ཅིག་འབྱོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་དེའི་གི་འོག་ནས་མི་བསད་རྒྱུ་དེ་འདྲ་ཡིན་ན་ད་གཙོ་བོ་དེ་རྒྱལ་ས་དང་ཌ་ནི་པྲོ་ཟེར་ཡ་འདི་གཉིས་ནང་ལོགས་ནས་ཡོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་ཌ་ནི་པྲོ་ཟེར་ཡ་འདིའི་ནང་ལོགས་ནས་མི་དྲུག་ཙམ་ཅིག་བསད་པ་དང་24་ཙམ་ཅིག་རྨས་སྐྱོན་གཏོང་བ། རྒྱལ་ས་ནང་ལོགས་ལ་ཡིན་ན་མི་བཞི་ཙམ་ཅིག་བསད་རྒྱུ་དང་50་ང་གྲངས་རྨས་སྐྱོན་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་པའི་གི་ཚབས་ཆེ་ཤོས་ཅིག་མི་ཤི་རྨས་གཏོང་རྒྱུ་ཐོག་ནས་ཡིན་ན་རེད། འབར་མདེལ་དང་འཕུར་གྲུ་གི་གྲངས་ཀ་གི་ཐོག་ནས་ཡིན་ན་རེད། དེ་འདྲ་ཅིག་ཡིན་པ་དང་མཉམ་དུ་ཨ་ནི་འདི་ཚོ་གི་དྲག་རྒོལ་བྱས་ཡོང་དུས་ད་ཁང་པ་མང་པོ་ཅིག་འདྲ་ཡིན་ན་གཏོར་རྒོལ་ཚབས་ཆེ་གཏོང་རྒྱུ། ལྷག་པར་དུ་ཡུ་ཁུ་རེན་གྱི་ཨ་ནི་ནུས་ཤུགས་ཀྱི་ལྟེ་གནས་དེ་འདྲ་མང་པོ་ལ་འབྱོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ནུས་ཤུགས་ཀྱི་ལྟེ་གནས་འགའ་རེ་ལ་ཡིན་ན་མི་ཁྲི་ལྷག་ཙམ་གྱི་བསྟིམས་བསྡད་ས་གི་འདི་འདྲ་གི་ནུས་ཤུགས་དཔེ་འདྲ་ཆ་བཞག་ན་གློག་གི་ད་ཀ་བ་ཡང་ན་གློག་གི་ལྟེ་གནས་དེ་འདྲར་གཏོར་རྒོལ་གཏོང་ནས་ཨ་ནི་ཅིག་མི་ཁྲི་ལྷག་ཙམ་ལ་རྦད་དེ་ཨ་ནི་ཅིག་གློག་དེ་ཚོ་མེད་པ་ཆགས་རྒྱུ་གི་དེ་འདྲ་གི་གཏོར་རྒོལ་གཏོང་ཆེད་གཏོང་ཡོད་པ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ད་ལྟ་ར་ཤི་ཡ་གི་བདེ་སྲུང་ལྷན་ཁང་གི་ངོས་ནས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་དྲག་རྒོལ་འདི་འདྲ་བྱེད་རྒྱུ་དེ་ད་ཡུ་ཁུ་རེན་གྱི་ཁོ་རང་ཚོ་གི་ཐོག་ལ་ཕར་གནམ་དམག་གི་དྲག་རྒོལ་འདི་འདྲ་བྱས་བསྡད་པའི་འདི་གི་ལད་མོ་ཡིན་པ་དང་། ད་ལད་མོ་ཟེར་དུས་ཙམ་པ་དགྲ་ལན། དེ་ནི་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་གི་དམིགས་ཡུལ་ཅིག་ཡོད་རེད། དམིགས་ཡུལ་དེ་ཚོ་ཆ་ཚང་འགྲུབ་ཡོད་ཚུལ་གྱི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་དེ་ལབ་ཡོང་དུས་ཨ་ནི་དྲག་རྒོལ་བྱས་པ་ད་ཕལ་ཆེ་བ་འདྲ་ཅིག་ད་རེས་ཨ་ནི་ས་གནས་ག་བར་རྒྱབ་ཡིན་ན་ཅིག་རྒྱབ་ཐུབ་ཡོད་པའི་གི་དེ་འདྲ་གི་ཁོ་རང་ཚོ་གི་གནས་ཚུལ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ན་ཡུ་ཁུ་རེན་ཆ་མཚོན་པ་ཡིན་ན། ཨ་ནི་འཕུར་གྲུ་དང་ཅིག་འབར་མདེལ་མང་པོ་ཅིག་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་གི་མ་ལག་བེད་སྤྱོད་གཏོང་ནས་མར་ནུས་མེད་བཟོ་ཐུབ་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་པ་ཡིན་ན་ད་ད་ལྟ་ཡུ་ཁུ་རེན་ལ་དཀའ་ངལ་ཆེ་ཤོས་དེ་འཕྲད་བསྡད་པ་དེ་གཙོ་བོ་དེ་ཕར་འགོག་སྲུང་བྱེད་ཡག་གི་ད་མ་ལག་དེ་འདྲ་ཉུང་སྐྱོན་དང་འདང་གི་མེད་པའི་གི་རྒྱུ་མཚན་ཆེན་པོ་ཅིག་རེད་བསྡད་པ། ད་ཕར་ལ་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་ཡིན་ན་ཨ་ནི་འཕུར་གྲུ་དང་དེ་འདྲའི་ཧ་ཅང་གི་སྔོན་མ་དང་མ་འདྲ་བ་གི་ནུས་ཤུགས་ཆེན་པོ་སྟོབས་ཤུགས་ཇེ་ཆེ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ན་ད་ར་ཤི་ཡ་གི་ཚུར་དྲག་རྒོལ་ཆེན་པོ་འདི་འདྲ་བྱེད་ཡོང་དུས་ནི་དེ་འདྲའི་འགོག་སྲུང་བྱེད་རྒྱུ་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་བྱེད་རྒྱུ་གི་ད་ཆི་ཟེར་དགོས་རེད་ཅིག་གོ་མཚོན་མ་ལག་དེ་འདྲ་འདང་གི་མེད་པའི་གི་རྒྱུ་མཚན་དེ་ནི་ཨ་རི་ལ་ཡིན་ན་ཨ་ནི་ཅིག་དེ་འདྲའི་སྲུང་སྐྱོབ་བྱེད་ཡག་གི་དམིགས་བསལ་གི་ར་ཤི་ཡ་གི་འབར་མདེལ་དེ་འདྲའི་ད་འགོག་སྲུང་བྱེད་ཡག་གི་པེ་ཊི་རི་ཡོཊ་ལབ་ཡ་དེ་ཚོ་ཡིན་ན་ཨ་ནི་ཅིག་སྤྲད་རོགས་ཟེར་ཡ། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་དེ་སྔོན་སུའེ་ཏེན་རྒྱལ་ཁབ་ནས་ཡོད་པའི་སྐབས་སུ་ལ་ཨ་ནི་ཅིག་དམིགས་བསལ་གྱི་འབོད་སྐུལ་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་ལྟ་ཡིན་ན་ད་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་ཨ་ནི་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པའི་གི་གནས་ཚུལ་གསར་ཤོས་དེ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་པ་འདི་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སྔ་ཚུགས་ཉག་ཏག་ཏག་ཡང་ལོག་གཞུང་གི་གཙོ་གནད་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།